ཡིན། མིག་ཆུང་སེ་གི་ཤ་ཉེ་དུ་དུས་ཐོག་གི་ཁྲིད། ནམ་ཡང་འགྱུར་བ་མི་ནུར་ཡ་མི་ང་ཕྱོགས་མདུན་ཕྱོགས་སུ་ཁྲིད། ཆུང་དེ་གི་རྡོ་དེ་ཕུག་ཐོག་གི། རྣམ་པ་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our Kush Nagmi channel. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་ཡིན། ད་ད་རིང་གི་བརྙན་ཐུང་འདི་ལོ་གསར་པ་2026གི་བརྙན་ཐུང་ཐོག་མ་དེ་ཆགས་ཀྱི་འདུག་ར། སྤྱིར་བཏང་ནས་བརྙན་ཐུང་ཐོག་མ་ལབ་དུས་ཙམ་པ་ལ་ཡ་གཅིག་གི་བཀྲ་ཤིས་པའི་གནས་ཚུལ་བཤད་ཡས་དང་ཨ་ནི་གཅིག་གི་གཏམ་བཟང་དང་དེ་འདྲས་ཀྱི་ཅིག་གི་བརྙན་ཐུང་ཅིག་བཤད་པ་ཡིན་ན་ཁོ་ལེན་པོ་ཡོད་རེད། ཡིན་ན་ད་ད་ལན་ཨ་ནི་ཅིག་གི་སྟབས་མ་ལེགས་པ་ཅིག་ལ་ང་རང་ཚོ་ད་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་ཡོད་རེད་བ། ད་ལྟ་ཉེ་ཆར་ལ་ཡ་ད་ལྟ་ང་ཚོ་ཅིག་2025ཕྱི་ཟླ་12ཀྱི་ཏ་རིག་31ལ་ཡ་ཕ་གིའི་ང་རང་ཚོ་ད་ལྟ་ས་གནས་ཀན་ཏོན་ཝ་ལིས་ཀྱི་ད་ལྟ་ས་གནས་ཀྲཱན་སི་མོན་ཏཱ་ན་ལ་ཡ་ཨ་ནི་འདུག་སེ་ཡ་མེ་སྐྱོན་ཚབས་ཆེ་ཅིག་ཕོག་བྱས་ནས་ཨ་ནི་ཅིག་ང་རང་ཚོ་སྙིང་རྗེ་སུད་སི་གི་ས་གནས་དེ་གི་མི་མང་གཙོས་པའི་གི་ཨ་ནི་ཅིག་གི་ད་ལྟ་ཕྱོགས་མཐའ་ཁག་ནས་ཨ་ནི་ང་རང་ཚོ་ཁྱིམ་མཚེས་རྒྱལ་ཁབ་ད་ལྟ་ཧྥ་རན་སི་དང་ཨི་ཊ་ལི་དེ་བ་ནས་གཞོན་སྐྱེས་མང་པོ་ཅིག་ཨ་ནི་འདུག་སེ་ཡ་མེ་སྐྱོན་ཕོག་བྱས་ནས་ཨ་ནི་གནས་ཚུལ་ཛ་དྲག་པོ་ཅིག་བྱུང་ཡོད་རེད། སོང་ཙང་འདིའི་ཐོག་ལ་ངས་རྣམ་པ་ཚོ་ལ་ཡ་ཅིག་ཡང་ཞིབ་ཞིང་ཕྲ་བ་མ་མཁྱེན་པ་འདི་འདྲ་ཡོད་པ་ཡིན་ན་ང་རང་གིས་འདིའི་ཐོག་ལ་ཡ་ཅིག་མ་དཔྱད་ཞིབ་འདྲ་བོ་ཏོག་ཙམ་བྱས་བྱས་ནས་ཨ་ནི་དོན་ཚན་འདི་ཚོ་མ་གསལ་ཁ་ཏོག་ཙམ་རྣམ་པ་ཚོ་ལ་ཞུས་བཞག་ན་ཨ་ནི་ཡང་ཁ་ཤས་ལ་ཏན་ཏན་ཡང་ཐུགས་ཕན་གསོས་པ་དེ་འདྲ་ཡོད་རེད་བསམ་བྱས་ནས་ད་ལན་ངས་བརྗོད་གཞི་འདིའི་སྐོར་ལ་ཞུ་ཡས་ཡིན་ལབ་ནས་ཞུ་ཡས་ཡིན། ཨ་ནི་འདི་མ་ཞུ་སྔོན་ལ་ཐོག་མ་ང་རང་གི་ད་ལྟ་དུས་རྒྱུན་དུ་ངེད་ཀྱི་བརྙན་ཐུང་གཟིགས་བསྡད་མཁན་དང་ཨ་ནི་ཅིག་གི་བརྙན་ཐུང་ལ་ཅིག་གི་དགའ་རྟགས་སྐྱོན་མཁན་དང་ཨ་ནི་མཆན་སྐྱོན་མཁན་དང་དེ་ཚོ་ཚང་མ་ལ་ཡ་ཐོག་མ་ཨ་ནི་ལོ་གསར་པ་དེ་ལ་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་མང་པོ་ཡོད་ལབ་ནས་ཞུ་ཡས་ཡིན། རྣམ་པ་ཚོ་ཚང་མ་ལོ་གསར་པ་དེ་ལ་ཨ་ནི་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི་སོ་སོ་ཐུགས་ཀྱི་ཨ་ནི་འདོད་པ་དང་དོན་ག་རེ་ཡོད་པ་དེ་ཚང་མ་འགྲུབ་པ་དང་ཨ་ནི་ཅིག་གི་ན་ཚ་མ་ཡོང་བའི་གི་དེ་འདྲས་ཀྱི་ང་རང་ངོས་ནས་ཨ་ནི་རྣམ་པ་ཚོ་ལ་ཡ་དུས་སྨོན་ལམ་རྒྱག་གི་ཡོད་ལབ་ནས་ཞུ་ཡས་ཡིན། སྤྱིར་བཏང་ངེད་ཀྱི་ད་ལྟ་ང་རང་2025གི་བརྙན་ཐུང་མཐའ་མ་དེ་ལ་ཡ་རྣམ་པ་ཚོ་ལ་ཡ་གལ་སྲིད་གཟིགས་ཡོད་པ་ཡིན་ན་ངས་འདི་དུས་ཡ་རྣམ་པ་ཚོ་ལ་ངས་ཞུས་ཚར་ཡིན། ད་ཡིན་ན་ད་ལན་ཁྱད་མི་འདུག་ད་ལན་ང་བརྙན་ཐུང་གསར་པ་དེ་ལ་ཡ་རྣམ་པ་ཚོ་ལ་ཡང་བསྐྱར་འགོ་ནས་ཨ་ནི་རྣམ་པ་ཚོ་ཚང་མ་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད་ལབ་ནས་ཞུ་ཡས་ཡིན། ད་ད་རིང་གི་བརྙན་ཐུང་འདི་རྣམ་པ་ཚོ་ངེད་ཀྱིས་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་གཉིས་ཐད་ནས་ད་ལྟ་ངེད་ཀྱིས་ང་རང་བརྙན་ཐུང་གི་མདུན་ཤོག་དེ་གཟིགས་བྱས་ནས་ཕལ་ཆེར་ཧ་ལམ་རྣམ་པ་ཚོ་མཁྱེན་ཚར་ཡོད་རྒྱུ་རེད། སོང་ཙང་ད་ད་ལན་འདི་ངས་མ་གསལ་བོ་ཅིག་ཞུས་པ་ཡིན་ན། ཕྱི་ལོ་2026སྤྱི་ཟླ་དང་པོའི་གི་ཨ་ནི་ཚེས་1ཉིན་མོ་དེ་ལ་ཨ་ནི་ཞོགས་ཀས་ཆུ་ཚོད་དང་པོ་དང་ཕྱེད་ཀ་དེ་ཡས་མས་དེ་བ་ཅིག་ལ་ཨ་ནི་ཅིག་གི་སུད་སི་གི་ད་ལྟ་སྐད་གྲགས་ཅན་གྱི་ད་ལྟ་གངས་ཤུད་བཏང་ས་ས་ཆ་ད་ལྟ་ང་ཚོའི་གི་རྡོག་ནས་ཞུས་པ་ཡིན་ན་ཀྲཱན་སི་མོན་ཏཱ་ན་ལབ་ཡས་ཤིག་འདུག་ཨ་ནི་དེ་ལ་ཡ་ཨ་ནི་ཅིག་གི་ཕ་གི་ལ་ཡ་ད་ལྟ་ཁོ་རང་ཚོ་གི་ད་ཝིན་ཊར་སི་པོར་ཊི་རི་གྱོན་ལ་ལོ་མང་པོ་སྔོན་ནས་ཡོད་རེད་ས། ད་འདི་གང་ལྟར་ཕ་གི་ལ་ཡ་ཅིག་གི་གངས་ཤུད་བཏང་ག་ཡོང་མཁན་ཚོ་ལ་ཡ་ཝིན་ཊར་སི་པོར་ཊི་རི་གྱོན་ལབ་ནས་གངས་ཤུད་བཏང་ག་ཡོང་མཁན་ཚོ་ལ་ཡ་ཕ་གི་ལ་ཡ་ཨ་ནི་ཅིག་གི་སོ་སོ་ཅིག་གི་ཟ་ཁང་ཡོད་པ་བྱས། ཨ་ནི་ཇ་བཏུང་ཡས་དང་ཕ་གི་ལ་སོ་སོ་ཡང་ཅིག་གི་ཕི་ཅུ་བཏུང་ཡས་དང་དེ་འདྲས་ལ་སོགས་པ་གི་ཨ་ནི་བར་བྱས་དེ་འདྲས་ཚང་མ་ཡོད་ས་ས་ཆ་ཞིག་འདུག་འོ་དེ་ལ་ཡ་ཨ་ནི་ཅིག་གི་གནས་ཚུལ་དེ་ཚབས་ཆེན་པོ་དེ་བྱུང་ཤག་ད་མེ་དེ་ཤོར་དགོས་པའི་རྒྱུ་རྐྱེན་གཙོ་བོ་དེ་ག་རེ་རེད་ལབ་ནས་ཞུས་པ་ཡིན་ན་རྣམ་པ་ཚོ་ལ་ཡ་ལས་ཀ་བྱེད་མཁན་ཚོ་གི་འདུག་ཆང་རག་འཁྱེར་ཡོང་དུས་ཙམ་པ་ལ་ཨ་ནི་ཤམ་པེན་དང་ཁོ་ཚོ་འདུག་འཁྱེར་ཡོང་དུས་ཙམ་པ་ལ་ཡ་ལམ་སང་ཨ་ནི་ཤེལ་དམ་གྱི་སྒང་ལ་ཡ་ཁོ་ཚོ་གི་མེ་སྤར་བྱས་ནས་ཨ་ནི་མེ་སྤར་བྱས་ནས་ཨ་ནི་གཅིག་གིས་གཅིག་གི་ཕྲག་པ་སྒང་ལ་འདུག་ཞོན་བྱས་ནས་ཨ་ནི་ཁོ་རང་ཚོ་གི་ད་གསར་གཏོད་ཀྱི་རྣམ་པ་ཡིན་བྱས་ནས་ཁོ་ཚོ་གི་འདུག་སླེབས་ཡོང་དུས་ཙམ་པ་ལ་ཨ་ནི་དེ་ཡི་མེ་སྟག་གི་ཁང་པའི་ཐོག་ལ་ཁེབས་འདུག་བ། འདུག་འཁྱེར་ཡོང་དུས་ཙམ་པ་ལ་འདིའི་མེ་རྩ་དེ་ནི་ཁང་པའི་ཐོག་ལ་ཁྱབ། ཁང་པའི་ཐོག་ལ་ཁྱབ་དུས་ཙམ་པ་ཁང་པའི་ཐོག་སྒང་ལ་ཨེ་ཀོ་སི་ཊིག་ཕོམ་གྱི་ད་ལྟ་ཁོ་ཚོ་གི་འདི་བཟོས་འདུག་བ། སྒྲ་འགོག་བྱེད་ཀྱི་ལྦུ་བ། སྒྲ་འགོག་བྱེད་ཀྱི་ལྦུ་བ་ལབ་ཡས་དེ་ད་ཁོ་ཚོ་སྒྲ་དེ་ཚོ་ཕྱི་ལོགས་ལ་མ་འགྲོ་ཡའི་ཆེད་དུ་འདི་བཀག་ཡའི་ཆེད་དུ་ལས་ཁོ་ཚོ་དམིགས་བསལ་གྱི་ད་ལྟ་ཅིག་སྒང་ལ་སི་ལིང་སྒང་ལ་བསྐོན་བཞག་སྦྱར་བཞག་ཡོད་ས་རེད་བ། འདི་ལ་ལམ་སང་མེ་སླེབས་འདུག་བ། འདི་ལ་མེ་སླེབས་པ་ད་ཨ་ནི་ལམ་སང་གློ་བུར་དུ་མེ་དེ་ཨ་ནི་ཚབས་ཆེན་པོ་ཞེ་པོ་ཅིག་ཁྱབ་འདུག་བ། འདི་མ་ཡིན་པའི་གི་སྟབས་མ་ལེགས་པ་ཅིག་ལ་སྐབས་དེ་དུས་ཁོ་རང་ཚོ་གི་ད་ལྟ་རི་སོར་ཊམ་ད་ལྟ་ཁོ་རང་ཚོ་གི་ད་ལྟ་གཞས་སྣ་འཁྲབ་ས་གི་འདི་བར་འདི་ནང་ལོགས་ལ་ཡ་ཨ་ནི་ཅིག་གི་ལམ་ཁ་འདི་ཚོ་ཡིན་ན་ཨ་ནི་ཆུང་ཆུང་བུ་སུ་དོག་པོ་བྱས། ཨ་ནི་ཆང་ཁང་འདི་ས་འོག་ལ་འདུག་བ། ཆང་བཏུང་ནས་བསྡད་ས་ད་ཅིག་ཡོད་ར། འདི་ཚོ་པུ་ར་བ་ས་འོག་ལ་རེད་འདུག་བ། ས་འོག་ལ་བྱས། ཨ་ནི་ཕྱི་ལོགས་ལ་ཡ་ཐོན་དུས་ཙམ་པ་ལ་ཡ་ནི་སྐས་འཛེག་འདི་ཚོ་བུ་ཚུ་དོག་པོ། ཡར་ལམ་སང་འགྲོ་ཆོག་ཆོག་མེད་པ་བུ་ཚུ་དོག་པོ་ཡོད་ས་རེད་བ། འོ་འདི་འདྲའི་གི་རྐྱེན་མང་པོ་ཅིག་ལ་བརྟེན་ནས་ཨ་ནི་ཅིག་ད་ལྟ་འདི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཡས་ད། ཨ་ནི་ཅིག་གི་གཞོན་སྐྱེས་མང་པོ་ཅིག་ཚེ་སྲོག་འགྲོ་ཡས་ད་གནས་སྟངས་འདི་ཐུག་ཤག་ལབ་ནས་ཞུ་ཡས་ཡིན། ཨ་ནི་སྐབས་དེ་དུས་ད་ལྟ་ད་མི་འདས་གྲོངས་འགྲོ་མཁན་གྱི་གྲངས་འབོར་འདྲ་བོ་ཅིག་ད་ལྟའི་ཆ་ལ་ཡ་རྣམ་པ་ཚོ་ལ་ཞུས་པ་ཡིན་ན། ད་ཕལ་ཆེར་ཧ་ལམ་གཞོན་སྐྱེས་40་ཙམ་ཞིག་ད་ལྟ་བར་དུ་ཅིག་སྲོག་སྐྱོན་འགྲོ་བ་ཕྱིན་ཤག་དེ་མ་ཡིན་པའི་གི་ད་ལྟ་མི་115་ལྷག་ཙམ་ད་ལྟ་རྨས་སྐྱོན་བྱས་དང་བྱེད་བཞིན་པ་རེད་ཤག་ད་ལྟ་ང་རང་ཚོ་སུད་སི་ཁོ་རང་གི་སྲིད་འཛིན་གྱི་ད་ལྟ་ཨ་ནི་ཁོ་རང་ཚོ་གི་བཤད་སྟངས་བྱས་པ་ཡིན་ན། ད་ད་ལྟ་དེ་རྒྱལ་ཁབ་ལོ་རྒྱུས་ནང་ལ་ཨ་ནི་ཅིག་བློ་ཕམ་དགོས་ཡས་ཀྱི་ཨ་ནི་དོན་རྐྱེན་ཆེན་པོ་ཞིག་རེད། ད་དེ་ད་ལྟ་དེ་རོ་དེ་འདྲའི་གནས་སྟངས་ཆགས་ཡས་དེ་སོང་ཙང་ཨ་ནི་ཉི་མ་ལྔའི་རིང་ག་ལ་རྒྱལ་ཁབ་ཡོངས་ལ་ད་ལྟ་མྱ་ངན་ཞུ་བའི་གི་ཨ་ནི་གསལ་བསྒྲགས་འདུག་སེ་མར་གནང་ཤག་རོ། ང་རང་ཚོ་སུད་སི་གི་ད་ལྟ་སྲིད་འཛིན་གྱིས་འདུག་སེ་མར་གནང་ཤག་ཨ་ནི་དེ་མ་ཡིན་པའི་གི་ད་བློ་ཕམ་པོ་ཅིག་ལ་མང་ཆེ་བ་ཨ་ནི་ཅིག་གི་གཞོན་སྐྱེས་རྐྱང་རྐྱང་རེད་ཤག་ལོ་20་ནས་26་བར་དུ་ལ་ཡ་མང་ཆེ་ལོ་20་ནས་26་བར་རེད་ཤག་ཨ་ནི་དེ་མ་ཡིན་པའི་གི་ཨ་ནི་ཅིག་གི་ཤུགས་ཆེ་བ་ད་ལྟ་ཧྥ་རན་སི་དང་ཨི་ཊ་ལི་དེ་བ་ནས་ཕེབས་ཤག་ད་ལྟ་ང་ཚོའི་གི་ས་ཆ་དེ་ད་ལྟ་ཁ་རན་མོན་ཊ་ན་ལབ་ཡ་དེ་ཕ་གིའི་ས་མཚམས་དེ་བ་ཅིག་འཁེལ་གྱི་ཡོད་ཙང་། ཨ་ནི་ཤུགས་ཆེ་བ་ཧྥ་རན་སི་དང་ཨི་ཊ་ལི་ཕྱོགས་དེ་བ་ནས་ཨ་ནི་ལོ་ཆུང་ཆུང་མང་པོ་ཕེབས་ཤག་སོང་ཙང་ད་ད་ལན་གྱི་གནས་ཚུལ་དེ་དངོས་གནས་ཅིག་ཐབས་སྡུག་པོ་ཅིག་དང་དངོས་གནས་ཅིག་ཡིད་སྐྱོ་དགོས་པའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་མ་ཡིན་པའི་གི་ད་ལྟ་བརྙན་ཐུང་ནང་ལ་ཡི་ད་ལྟ་ཁོ་རང་ཚོ་ད་ད་ལྟ་ཕ་གིའི་ཕུང་པོ་བཏོན་བྱས་ནས་ཨ་ནི་ཕུང་པོ་ངོས་འཛིན་རྒྱུ་ཆ་ཚང་འདྲ་བོ་ཅིག་ཁོ་རང་ཚོ་ད་དཔེར་ན་ཧྥ་རན་སི་ནས་ཕེབས་མཁན་ཡིན་པ་ཡིན་ན་རེད། ཨ་ནི་ཨི་ཊ་ལི་ནས་ཕེབས་མཁན་ཡིན་པ་རེད། འདི་ཚོ་གི་ཕ་མ་ལ་ཡ་ད་ལྟ་སུད་སི་ཁོ་རང་གི་ཨ་ནི་གནམ་གྲུ་བརྒྱུད་བྱས་ནས་ཨ་ནི་ཁོ་རང་གི་ཕུང་པོ་དེ་ཕར་འདུག་རྩིས་སྤྲད་པ་དེ་འདྲ་བྱུང་ཤག་དེ་མ་ཡིན་པའི་ད་ལྟ་ཨ་ནི་ཕུང་པོ་དྲུག་བདུན་ཅིག་ད་དུང་ཡིན་ན་ཅིག་གི་རྩད་མ་ཆོད་བྱས་ནས་ད་ལྟ་འདི་སྐོར་ལ་ཡ་ཞིབ་འཇུག་བྱེད་དང་བྱེད་བཞིན་པ་རེད་ཤག་འདུག་གསར་འགྱུར་ནང་ལ་གསལ་བོ་ཐོན་གྱི་འདུག་ཨ་ནི་འདི་མ་ཡིན་པའི་གི་ད་ལྟ་སྙིང་རྗེ་ཧྥ་རན་སི་ལ་ཁོ་རང་གི་ཨ་མ་ལགས་ཅིག་གིས་སོ་སོའི་སྤུ་གུ་དེ་ཨ་ནི་ཅིག་གི་ཆུ་ཚོད་30་ད་ལྟ་བར་དུ་ང་ཁོ་རང་མཐོང་མ་སོང་། གདོང་པ་མཐོང་མ་སོང་ལབ་ནས་ཨ་ནི་ཅིག་གི་བློ་ཕམ་པོ་དང་ཡིད་སྐྱོ་པོའི་ངང་ནས་ཨ་ནི་འདུག་སེ་ཡ་གསར་འགོད་པ་ལ་འདུག་མོ་རང་གིས་བཅར་འདྲི་ཞུ་རྒྱུ་བརྙན་ཐུང་ཞིག་འདུག་དེ་ཡང་ངས་རྣམ་པ་ཚོ་དེ་གཤམ་ལ་ཞུ་གི་ཡིན། དེ་གཟིགས་དང་རེད་བ། ཨ་ནི་དེ་མ་ཡིན་པའི་གི་ད་ལྟ་ཕ་གིའི་རང་ལ་ད་ཅིག་གཞོན་སྐྱེས་ཅིག་ཕ་ནས་ཐར་ཚུགས་པ་དེ་འདྲ་བྱུང་མཁན་དེ་འདྲ་ཡོད་རེད། དེ་ཚོ་གིས་ཁོ་རང་ཚོ་གི་འགྲེལ་བརྗོད་བྱས་ཤག་གནས་ཚུལ་ག་འདྲས་བྱས་ནས་ཨ་ནི་ཁོ་རང་ཚོ་འདུག་ཆགས་ཡིན་པ་དང་། དེ་སྐབས་ལ་གནས་སྟངས་ག་འདྲས་ཆགས་ཡིན་པ་དང་། ཨ་ནི་ཁོ་ཚོ་དཔེ་གཟུགས་པོ་ལ་དུག་ལོག་ཡང་མེད་བྱས་ནས་དཔེ་ཁོ་རང་ཨ་ནི་འདུག་བྲོས་ནས་ཡོང་བྱས་ནས་ཨ་ནི་ཐར་ཐུབ་པ་དེ་འདྲ་བྱུང་སོང་ལབ་ནས་ཁོ་རང་ཚོ་གི་ད་ལྟ་གཞོན་སྐྱེས་ཁ་ཤས་ཤིག་འདུག་ཁོ་རང་ཚོ་གིས་འདུག་བརྙན་ཐུང་མར་བཞག་ཤག་དེ་ཚོ་ངས་རྣམ་པ་ཚོ་བི་ཌི་ཡོ་གཤམ་ལ་བཞག་གི་ཡིན། རྣམ་པ་ཚོ་དེ་ཁྱུག་གཟིགས་དང་རེད་བ། ད་ད་ལན་ངས་ཞུ་དགོས་ད་ག་རང་ཡིན། ཡང་མང་པོ་ཅིག་ད་ལྟ་སེམས་ཁྲལ་བྱེད་ཀྱི་འདུག་ཨ་ནི་གནས་ཚུལ་འདི་གཙང་མ་ཅིག་ཡར་མ་བཤད་པ་ཡིན་ན་ཡང་ཅིག་ཕྱི་ལོགས་ཁག་དེ་བ་དང་ང་ཚོ་རྒྱ་གར་ཁག་དེ་བ་ནས་ང་རང་ཚོ་བོད་པ་མང་པོ་ཅིག་དེ་སུད་སི་ནང་ལ་ཡོད་དུས་ཙམ་པ་ལ་ཡང་ནི་ཕ་མ་སྤུན་ཀྱག་སྤུན་མཆེད་ཕ་མ་སྤུན་ཀྱག་དེ་འདྲ་མང་པོ་ཅིག་རྒྱ་གར་ས་ཐོག་ལ་ཡོད་དུས་ཙམ་པ་ལ་ཡང་མང་པོ་ཅིག་གིས་ཨ་ནི་ཐུགས་འཚབ་བྱེད་ཀྱི་འདུག་བ། ད་འདི་ག་འདྲ་ཡིན་ན་སུད་སི་ལ་གནས་སྟངས་དེ་འདྲས་ཅིག་ཆགས་ཤག་ད་འདི་ན་ང་རང་ཚོ་བོད་པ་དེ་འདྲ་མེད་ན་འདི་ག་པར་ཆགས་ཡིན་ན་དེ་འདྲས་ལབ་ནས་ཨ་ནི་ཡང་དངངས་འཚབ་ཞེ་པོ་བྱེད་ཀྱི་འདུག་བ། སོང་ཙང་ད་ལན་ངས་ཁོ་རང་ཚོ་ལ་ཡ་འདུག་གནས་ཚུལ་དེ་གསལ་པོ་ཆགས་ཡ་ཆེད་དུ་ལ་ཡ་ད་ལན་བརྗོད་གཞི་འདི་སྐོར་ལ་ཡ་བཤད་ཡིན་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ད་མ་གཞི་ནས་ཧ་གོ་གི་རེད། ད་ལྟ་རྒྱ་གར་ནང་ལ་ཡ་གནས་ཚུལ་འདི་ད་ལྟ་གསར་འགོད་པའི་བརྒྱུད་ལམ་ནས་གནས་ཚུལ་འདི་ཡ་མར་ཐོན་ཤག་འདི་ཡ་ངས་ད་ལྟ་རྒྱ་གར་སྐད་ཐོག་ནས་གསལ་པོ་འདུག་མ་བརྙན་ཐུང་ཅིག་རག་སོང་། འདི་ཡ་ངས་གཤམ་ལ་བཞག་གི། རྣམ་པ་ཚོ་དེ་ཁྱུག་གཟིགས་དང་རེད་བ། हैं और 100 से ज्यादा घायल हुए हैं। ज्यादातर घायलों की हालत काफी गंभीर है और इस स्की रिजॉर्ट का नाम है क्रंस मोंटाना और 31 दिसंबर की रात इस स्की रिजॉर्ट के अंदर 100 से ज्यादा लोग पार्टी कर रहे थे। विस्फोट के बाद आग बहुत तेजी से फैली और कुछ ही मिनटों में पूरे रिजॉर्ट में आग लग गई और ज्यादातर लोग आग में झुलस गए। घायलों को 10 हेलीकॉप्टर्स और 40 एम्बुलेंसेज से अस्पताल पहुंचाया गया। अब तक इस विस्फोट और आग लगने के कारणों का पता नहीं चला है और स्विट्जरलैंड की सरकार ने इस स्की रिजॉर्ट पर किसी भी तरह के हमले से इनकार किया है। एक चश्मदीद के मुताबिक ये आग एक मोमबत्ती से लगी थी, जो लकड़ी की छत के बहुत करीब थी और यह भी बताया जा रहा है कि पटाखों में विस्फोट से ये आग लगी हो। हालांकि स्विट्जरलैंड में नए साल के सेलिब्रेशन के लिए पटाखों पर प्रतिबंध लग चुका है। हर साल लगभग 30 लाख लोग इस स्की रिजॉर्ट में आते हैं। ये बड़ा लोकप्रिय स्की रिजॉर्ट है और इसका बार 100 वर्ष से भी ज्यादा पुराना है और ये बार युवाओं में बहुत लोकप्रिय है। ཨ་ནི་གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན། ད་རྣམ་པ་ཚོ་ག་རེ་ཞུ་ཡས་ལབ་པ་ཡིན་ན། ང་རང་ཚོ་སུད་སི་གི་ས་གནས་ལ་ཡི་ད་ང་ཚོ་ད་ལྟ་མཚན་ཚོགས་ཚོགས་ས་ད་འདི་འདྲའི་མང་པོ་ཡོད་རེད། ཨ་ནི་གཞོན་སྐྱེས་མང་པོ་འདུག་ཕེབས་ཀྱི་ཡོད་རེད། ཨ་ནི་གཅིག་གི་མཚན་ཚོགས་ཡིན་ན་ད་ང་རང་ཚོ་ཆ་ཅན་ར་ཅིག་གཟའ་སྤེན་པ་དེ་བ་ལ་མང་ཆེ་འདུག་གོ་སྒྲིག་ཞུས་བྱས་ནས་སུད་སི་དེ་བ་ལ། ད་སུད་སི་གི་ས་གནས་མང་ཆེ་ད་ལྟ་ང་ཚོ་ཛུ་རིག་དེ་བ་ལ་ཡ་འདུག་གོ་སྒྲིག་གནང་གི་ཡོད་རེད། ཨ་ནི་གོ་སྒྲིག་གནང་མཁན་གྱི་གང་དྲག་དྲག་གནང་གི་ཡོད་རེད། ཁོ་རང་ཚོ་གི་རོ། ཅིག་གི་དངོས་གནས་ཅིག་འདི་དེ་བ་ལ་དེ་འདྲའི་སྐྱོན་མ་ཆགས་ཡས་ད། གང་ཅིའི་ཐོག་ནས་བསམ་བློ་བཏང་བྱས་ནས་འདུག་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་མི་ཟེར་མཁན་དེ་རྐྱེན་ངན་བར་ཆད་ཟེར་མཁན་དེ་ག་དུས་སླེབས་མ་སླེབས་ཧ་གོ་གི་མ་རེད། སོང་ཙང་ད་ལན་ངས་རྣམ་པ་ཚོ་ལ་ད་ལན་གྱི་བརྙན་ཐུང་འདི་བརྒྱུད་ལམ་ནས་གཞོན་སྐྱེས་ཚང་མ་ལོག་ལ་ཡ་དམིགས་བསལ་ག་རེ་ཞུ་ཡས་ལབ་པ་ཡིན་ན། རྣམ་པ་ཚོ་དེ་འདྲའི་གལ་སྲིད་ཡང་མཚན་ཚོགས་དང་དེ་བ་ལ་ག་བ་ལ་ཕེབས་པ་ཡིན་ན་ཡང་སོ་སོ་ངོས་ནས་ངེས་པར་དུ་གཟབ་གཟབ་གནང་རོགས་གནང་ལབ་ཞུ་ཡས་ཡིན། ཨ་ནི་གཅིག་གི་ཆང་རག་ཡིན་ན་རེད། སོ་སོ་གཅིག་ཡང་ཁ་མེད་དེ་མེད་མ་འཐུང་བ་བྱས། སོ་སོ་ཡང་གཅིག་གི་གལ་སྲིད་གནས་སྟངས་དེ་འདྲའི་ཛ་དྲག་པོ་ཆགས་པ་ཡིན་ན་ལམ་སང་སོ་སོ་ལ་ཡ་གཅིག་སོ་སོའི་སྲོག་དེ་སོ་སོ་སྐྱབས་ཐུབ་ཡས་ཀྱི་ཨ་ནི་གཅིག་གི་ནུས་པ་ཡོད་པ་ཅིག་དེ་འདྲའི་གི་སོ་སོ་ངོས་ནས་ཐབས་ཤེས་བཏང་བྱས་ནས་འདི་ལ་དཔག་པའི་གི་ཨ་ནི་ཆང་རག་ཡིན་ན་ག་རེ་ཡིན་ན་འདུག་མཆོད་རོགས་གནང་ལབ་ནས་ཞུ་ཡས་ཡིན། སྤྱིར་བཏང་ད་དེ་འདྲའི་ཡོང་སྲིད་ཀྱི་མ་རེད་ལབ་ནས་ང་ཚོས་ལབ་ཐུབ་ཀྱི་མ་རེད། ཡིན་ནའི་ད་མིའི་མི་ཚེ་ནང་ལ་གནས་སྟངས་ག་འདྲ་ཡིན་ན་ཆགས་སྲིད་ཀྱི་རེད་བ། སོང་ཙང་དེ་འདྲའི་མ་ཆགས་སྔོན་ལ་སོ་སོ་ངོས་ནས་གྲ་སྒྲིག་བྱེད་ཡས་ད་ཨ་ནི་སོ་སོ་ངོས་ནས་འདི་ཐོག་ལ་གཟབ་གཟབ་བྱེད་ཡས་དེ་གལ་ཆེན་པོ་རེད་བསམ་བྱས་ནས། ད་ལན་ང་རང་གི་ཨ་ནི་གཅིག་གི་ད་ལན་ང་རང་ཚོ་ཕ་གིའི་ད་ལྟ་ཁ་རན་སི་མོན་ཏཱ་ནའི་གི་གནས་ཚུལ་འདི་དང་འབྲེལ་བྱས་ནས་ཞོར་དེ་ལ་ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ལ་ངས་གནས་ཚུལ་འདི་འདྲས་ཅིག་བཤད་བཞག་པ་ཡིན་ན། ཏན་ཏན་ཐུགས་ཕན་གསོས་པ་དང་ཡང་མ་འོངས་པ་ལ་ཅིག་སོ་སོ་གཟབ་གཟབ་བྱེད་ཡས་དང་དེ་འདྲས་ལ་ཏན་ཏན་ཁྱད་པར་ཡོད་རེད་བསམ་བྱས་ནས། ད་ལན་ངས་བརྙན་ཐུང་འདི་གལ་ཆེའི་དོན་ཆེན་བརྩིས་བྱས་ནས་རྣམ་པ་ཚོ་ལ་ཡ་འདུག་སེ་མར་ཞུས་ཡིན་ལབ་ནས་ཞུ་ཡས་ཡིན། མཐའ་དོན་ཨ་ནི་ཅིག་གི་རྒྱལ་བ་དོན་གྱི་བདག་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཡུན་རིང་གནས་པ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་ཐོབ་པའི་སྨོན་འདུན་དང་བཅས་ད་རིང་གི་བརྙན་ཐུང་འདི་ང་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་།